ཕ་ཇོ་དེ་ལ་དེ་ཆུ་གི་སྐད་དེ་ཚོ། སི་ལྷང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 ་འདུག་བ་མཉམ་དུ། འདུག་འདུག་འདུག་མཉམ་དུ་ཨ་ནི་རྒན་ལགས་དེ། ཨ་ནི་མཆོད་ཆང་ལྷོད་ལྷོད་མཆོད། རེད། རེད་བ། ཨ་ནི་སྐྱིད་པོ་ཅན་ཞུ་ཡ་དེར་འདུག་བ། ཨོ་དེ་རེད་དེ་རེད་ད་ད་རེད་དེ། གནམ་གཤིས་ཡག་པོ་ཞུ་འདུག་ཨ། གནམ་གཤིས་ད། ག་འདྲ་ཡག་པོ་རྒྱག་གི་འདུག་ཨོ་འདུག་འདུག་ཧང་སང་ཡ་གནམ་གཤིས་ཡག་པོ་འདུག་ད་དེ་རིང་ད། ཨོ་དེ་ད་དེ་གནམ་གཤིས་ད་རེད། སྦི་རག་འདི་སྒང་ལ་སྦི་རག་རེད་བ། མཆོད་ཆང་ནང་ནས་སྦི་རག་འདི། སྦི་རག་མཆོད་ཡ་གི་གནམ་གཤིས་འདི། ཨོ་སྦི་རག་མཆོད་ཡ་གི་གནམ་གཤིས་འདི་རེད་ཟེར་ད་དེ། ལགས་སོ་རྒན་ལགས། ཡ་ཡ་རྒན་ལགས་ལྷོད་ལྷོད་ཞུ་རོགས་གནང་ཨ་ནི། ལོ་ལོ་ལོ་ལོ། ལགས་སོ་ཨ་ནི་མུ་མཐུད་ད་ལྟ་མཇལ་མཇལ་ཡིན་རྒན་ལགས། ཨོ་ལགས་སོ་ལགས་སོ། གོང་ནས། མཆོད་ཆང་གཙང་བཞེས་གནང་དང་། ཨོ་ལགས་སོ་ད་ལྷོད་ལྷོད་ཞུ་ཐུགས་ལྷོད་ལྷོད་ཞུ་རོགས་གནང་ལགས་སོ། ཨོ་ད་དེ་གཙང་པོ་གཙང་པོ་ཟུར་སླེབས་བསྡད་ཡོད། ཨ་ནི་དཔེ་སིལ་པོ་ཞུ་འདུག་གཙང་པོ་འདི་ཡག་པོ་ཞུ་འདུག་ད་དེ་དུག་ལོག་བཀྲུས་ལྷོད་ལྷོད་བྱས་ནས། ཨ་ནི་ད་དེ་གཞས་བཏང་སྐྱིད་སྐྱིད་བྱས་བསྡད་བསྡད་ཡོད་ད། གཙང་པོ་འདི་རེད་ད་འདི། ད་ཆུ་འདི་ག་ནས་ཡོང་གི་ཡོད་འདི་ད་ཧ་གོ་མ་སོང་བ། གཙང་པོ་དཔེ་ཡག་པོ་འདུག་གཙང་མ་འདུག་ཨ་ནི་ཟུར་དེ་བ་ལ་ཡ། བོད་པ་ཚོ་གི་དེ་ལ་ཡ། རླུང་རྟ་དར་ལྕོག་བཙུགས་བྱས་གཙང་མ་ཡག་པོ་བཞུགས་འདུག་ཡ་ནི་ཡ་ཅིག་འགྲོ་ས་ཅིག་ཡོད་རེད། ཡིན་ན་ཡང་དེ་ཕ་གིར་གཙང་མ་མི་འདུག་ཨ། དེ་གཙང་མ་བྱས་ཨ་ནི་མི་ཟང་ངེ་ཟིང་ངེ་མེད་བྱས་ཡག་པོ་བཞུགས་འདུག་ད་དེ་རིང་དེ། དེ་རིང་དེ་སླེབས་པ་ཐེངས་མ་དང་པོ་ཡིན། གཅིག་འགྲོ་ས་ཡ་ས་ཡ་ནི་ཡ་ཅིག་ཡ་འགྲོ་ས་ཅིག་ཡོད་རེད། འདི་ནི་ཕར་དངོས་གནས་དེ་རེད་དོ། ཆུ་རེད་བ། ཆུ་དེ་ཚོ་འདི་ནི་ཕར་ཕྱིན་ནས་འགྲོ་ཡ་དེ་ཚོ་ཁག་པོ་ཞིག་ཟེར་ད་དངོས་གནས་ཁོ། ཨོ་ཆུ་ཤུགས་ཆེན་པོ་འདུག་ད་དངོས་གནས་འདུག་ཤུགས་ཆེན་པོ་འདུག་ཆུ་དེ་ཚོ་དཔེ་ཡག་པོ་འདུག་ཨོ་དེ་འདྲ་ད། ཨོ། ཝའོ་ད་ང་ཆུ་དེ། ཨོ་ཀྱེ་མ་དེ་ནི་ཕར་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ཝའོ་ཨོ་ཧོ་ཧོ། ཨོ་ཧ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 ོ། ཨ་མ་མ་མ་ཆུ་ཆེན་པོ་འདུག་ད། དེ། ཨོ་དེ། ད་ཆུ་ལྟ་ད། ཨ་མ་མ། ཆུ་ཤུགས་ཆེན་པོ་བཞུར་འདུག་ད། ཆུ་དཔེ་ཤུགས་ཆེན་པོ་འདུག་གཏིང་རིང་པོ་ཞེ་དྲག་མི་འདུག་ཡིན་ན་ཡང་ཤུགས་ཆེན་པོ་དཔེ་འདུག་རི་བའི་ཉེན་ཁ་འདུག་གཞན་པ་ད་ག་མི་འདུག་ཨོ་ཁེ། ད་དེ་རིང་འདི་སྐྱིད་པོ་ཅིག་བསྡད་བསྡད་ད། ཨ་ནི་མི་ཡོང་གི་ད་ལྟ་གཙང་པོ། སྐམ་རོང་། ཨོ་དེ་སླེབས་བསྡད་ཡོད། ད་གུང་སེང་སླེབས་བསྡད་ཡོད། ཨ་ནི་སྐྱིད་པོ་ཅིག་བསྡད་བསྡད་ཡོད། ཡ་ད་དེ་ཅ་པལ་དེ་དེ་དཔེ་རེད་བ། ཨ་ནི་འདི་ནས་ཚུར་འགྲོ་བ་ཡིན་ན། ཆུ་དེ་ཉུང་ཉུང་རེད་འདུག་ཨོ་ཁེ། ད་འདི་ནས་ཕར་འགྲོ་དགོས་ད་ག་འདྲ་འདུག་ཨ། ཨོ་ཡ། རྐང་པ་འདྲེད་བརྡར་ཤོར་ཚར་མ་ཆུ་ད་ཆུ་ཆུ་རེད་ཤག་མར་དེ་ལ་ཡང་ཤུགས་ཆེར་འགྲོ་འདུག་ཨོ་འདི་འདྲ་རེད་ཤག་ཨོ་ཆུ་ཡག་པོ་འདུག་ད་ཡིན་ན་ལག་པ་ལ་ཡ། མོ་བལ་ཁྱེར་བསྡད་ཡོད་དུས་ཡང་། ངའི་བི་ལོག་དེ་མོ་བལ་ནས་བཟོ་གི་ཡོད་བ། བྱས་ཙང་གོ་པྲོ་དང་འདི་ནས་བཟོས་པ་ཡིན་ན་ཡང་སྣང་དག་ཡོད་མ་རེད་བ། ད་སླེབས་འགྲོ། ད་སླེབས་སོང་། ཨོ་དེ་དངོས་གནས་གཏིང་རིང་པོ་འདུག་ད། དེ་གཏིང་རིང་ང་འདུག་དེ། ཨོ་ཁེ། ཨོ་ཧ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 ོ། ཡ་ད་རྡོ་དེ་དེ་ལ་བཞག་དགོས་ར། དེ་ཟིན་ག་རྡོ་དེ་དེ་ལ་བཞག་ཡ་ཨ་མ་མ་མ། ད་དེ་བྱེ་མ་ཞུ་འདུག་ད། ཡ་སེ། གཏིང་རིང་ལོས་དོ། ཨོ་བོ་ཀེ། ཨོ་ད་ངས་དུག་ལོག་ལོན་པ། ཨོ། ཨོ་ད་འདི་ནས་ཕར། ལྕང་མ་བ་སྟི། ད་འདི་ནས་ཡ་ལྕང་མ་བ་སྟི་ཡོད་རེད། འདི་ནས་ཕར་ལེགས་འདུག་ད་དེ། ཨེ་ཤོག་ག་བ་འགྲོ་དགོས། ཅ་པལ་དགོས་མ་རེད། འགྲམ་ཉེ་བོ་རེད། ཅ་པལ་དགོས་མ་རེད། ཨ་ལེ། ཨ་དོ་དོ། ཚང་མ་གོ་ཡ་མི་འདུག་ཅ་པལ་གོ་ཡ་མི་འདུག་ཨ་མང་པོ་རེ་བྱེ་མ་རེད་དོ། ཨོ། ཡ། ཡ། ལས་ཀ་ལས་ཁང་པ་ད་ག་རང་བསྡད་བསྡད་དགོས་རེད། སྤྱིར་བཏང་ཁོ་རང་ཚོ་ཀེམ་ཁོ་རང་བས་ ཨ་ལ་ཐག་རིང་པོ་རེད། ཏོག་ཙམ་ཡར་སུ་འགྲོ་དགོས་རེད། འདི་གློ་བ་གི་ས་ཆ་དེ་གཡར། ཨ་ནི་ཞིང་ཁ་ནང་ལ་ཁང་པ་བཟོ་བསྡད། ལོ་གཉིས་གསུམ་ལྔ་དྲུག་ག་ཚོད་བསྡད་ན་དེ་ཁོ་ཚོས་ས་དེ་ཏག་ཏག་བཟོ་བཅུག་རེད་གློ་བ་གི། དེ་ཚོ་བྱེད་ས་འགྲོ་རྒྱུ་རེད་བ། སྟོན་ཐོག་ཡག་ག་ཡོང་བྱེད་དགོས་རེད་ལ། ད་ང་ཚོའི་གཞིས་ཆགས་ཀྱི་ས་དེ་བྱེད་ས་མ་རེད་བ། འདི་པ་པར་ཟིན་དེ་རེད། ཨ་ལ་ད་ལྟ་སྐེ་སྐོར་ག་རེ་གཏུབ་ཚར་ཡིན་ཟེར་རེད། པ་པར་གཏུབ་ཚར་གཏུབ་ནི་ད་ཨ་ལ་ད་ལ། དེ་འདི་འདུག་བ་དེ། པ་པར་གྱི་དེ་སྒྲུབ་པར་སྟོན་འདུག་བ་དེ་ལ། འདི་ད་ལ། ཨ་ནི་པ་པར་ཀི་ལོ་གཅིག་ལ་ཕལ་ཆེར་སྒོར་མོ་25ནས་35བར་འགྲོ་དགོས་ཀྱི་རེད་ད། ཨ་ལ། པ་པར། ང་ཚོ་ཟེར་ན་ད་དེ་ཨ་ཊ་ར་ར་ཡིན་ཡ་ད། དེ་ལ་ཁོ་ཚོ་བརྡུངས་ནས་འབྲུ་བཏོན་ནས་ཁྱེར་འདུག་བ་དེ། འདི་ཚང་མ་བཏུབ། ཨ་ནི་དེ་རུ་རུ་སོ་དེ་བཏོན། ད་ཨ་ལེ་ཁོ་ཚོ། འདི་ནས་འདི། དེ་རེད་ད་འབུ་ས་དེ་དེ་རེད་དེ། ཨ་ལེ་ལེ་ད་དེ་རོབ་ཏོ་དེ་རེད་བ། རོབ་ཏོ་དེ་བ་ག་ས་ག་ལ་དེ་ཙོབ་ཙོབ་ཙོབ་ག་ནི་གཙང་མ་བཟོ་ནས་དབོར་འདུག་བ། ད་ཁོ་ཚོ་ད་ནང་ལ་བཞག་བཞག་ད་གོང་ར་དེ་བཙོང་གི་རེད་དེ། འདི་ནི་ཕར་ཁ་བསྡུ་འགྲོ་ཡ་རེད་ད། འདི་ཡ་གི་ཡ་ཐོན་འགྲོ་ཡ་རེད། དེ་དེ། ཨ་ལེ་ཁོ་འདི་ག་ལ་མ་ད་ཇ་ལེ་འདི་ནི་ཡ་ཁ་བསྡུ་ཐོན་འགྲོ་ཡ་རེད། ཁོ་རེ་ལམ་ཁ་འདུག་ཨ། ཨ་ལེ་དེ་དེ། ཨ་ལེ་ལ་བོ་ཞུ་འགྲོ་ཛ་འགྲོ་དོ། ཊེག་ཊར་དེ། ད་ལྟ་ཆར་པའི་དུས་ཚོད་ལ་དཔེ་ཤུགས་ཆེན་པོ་ཆགས་ཀྱི་ཡོད་ས་རེད། སྤྱིར་བཏང་འདི་ཆུ་འདི་ཆུ་འགོ་འདྲ་བོ་འདི་ཨ་ནི་འབར་མ་དང་བོད་ས་མཚམས་ནས་དེ་འདྲའི་འགོ་བཙུགས་བྱས་ཨ་ནི་ཆུ་ཆུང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 ་ནས་ག་ལེ་ག་ལེ་ག་ལེ་ཆེན་པོ་ཆགས། འོ་དེ་འདྲ་ཅིག་རེད་ལབ་ཀྱི་འདུག་ད་དངོས་ཡོད་གནས་ཚུལ་དེ་ད་གསལ་པོ་ཅིག་ད་ཡང་ཞིབ་ཞིབ་བཤད་ཐུབ་ཡ་ཁག་པོ་རེད་ཤག་ཡིན་ན་དེ། དེ་བཞུགས་བསྡད་མཁན་གཅིག་གིས་དུས་རྒྱུན་དུ་བཞུགས་མཁན་ཚོ་གིས་ཁོ་རང་ཚོ་གིས་བཤད་སྟངས་བྱས་པ་ཡིན་ན་འོ་དེ་འདྲ་ཞིག་ལབ་ཀྱི་འདུག་ཡིན་ནའི་ཆུ་དེ་གཙང་མ་ཞེ་པོ་ཞིག་འདུག་ད་དེ་དངོས་གནས་ཁོ་རང་ཆུ་གཙང་མ་འདུག་ཆུ་ཡག་པོ་འདུག་ད་དེང་སང་ཆུ་དེ་ཚོ་མཐོང་ཡ་དེ་འདྲའི་གཙང་མ་མཐོང་ཡ་དེ་ཚོ་དེ་དཀོན་པོ་འདྲ་བོ་རེད་འདུག་བ། ཆུ་དཔེ་གཙང་མ་འདུག་ཡ་ད་ཕར་ལོག་འགྲོ་གི། ཨོ། ཡ། རྐང་པ་རྐང་རྗེས་མ་ཡིན་དུ་རྡོ་རུག་དེ་ཟུག་རོ། ཨ་ནི་རྐང་པ་དེ་ནང་ལ་ཅིག་ད། ཨོ། འདི་དམར་པོ་དེ་མ་ཤར་བ་བྱས་ནས། ཡག་པོ་བྱམས་ཆེ་ཤོད་ད། ཡ་ད་མི་དགོས་མི་དགོས་ལེ་མོ་བྱེད་ད།